ཚང་མ་ལ་ཞོགས་པ་བདེ་ལེགས་ཡ། ཨ་ནི། དེ་རིང་ང་རང་ཨ་ནི། ཚད་མའི་མཚན་ཉིད་སྐོར་ལ་བཤད་ཡ་ཡོད། ཨ་ནི་ད་ལྟ། ད་ལྟ་རྒྱ་གཞུང་འདི་ན་ཚད་མ་རྣམ་འགྲེལ་དེ་ང་ཚོ་ལེའུ་གཉིས་པ་ར། འདི་ནང་ལ་ད་ས་བཅད་གཙོ་བོ་གསུམ་ཡོད་རེད་ཡ། ཨ་ནི་ད་ལྟ་ང་ཚོ་སྦྱོང་བཞིན་པ་འདི་ཨ་ནི་ཐ་མར་གཞུང་གི་དོན་འདི་རེད་ཡ། ཨ་ནི་འདི་ན་ག་རེ་ལབ་ན། ཚད་མ་སྤྱིའི་མཚན་ཉིད་དང་ཨ་ནི་ཐུབ་པ་བཅོམ་ལྡན་འདས་ཚད་མ། ཚད་མ་དང་ཨ་ནི་ཚད་མ་འགྱུར་ཚུལ་སྐོར་ལ་བཤད་ཡོད། ཨ་ནི་འདི་རྣམ་འགྲེལ་གྱི་ད་རྩ་བ་དང་པོ་དེ་ག་རེ་ལབ་ན་ཚད་མའི་མཚན་ཉིད་དེ། ཚད་མ་བསླུ་མེད་ཅན་ཞེས་པ་ལབ་ནི་ད་འདི་བཞག་ཡོད་རེད་ཡ། ཨ་ནི་འདི་ག་ལབ་དགོས་ལབ་ན། ཚད་མ་ལབ་པ་དེ་ཡ། ཚད་མ་ཞེས་པ་དེ་ག་འདྲ་ཅིག་ག་འདྲ་ཅིག་དགོས་རེད་ལབ་ན། བསླུ་བ་མེད་པའི་ཤེས་པ་ཅིག་ལབ་དགོས། བསླུ་བ་ལབ་ན། ནོར་འཁྲུལ་མེད་པ་ཅིག་ཡ་མིན། མ་ནོར་བ་ཅིག་ལ་ཨ་ནི་ཚད་མའི་མཚན་ཉིད་ལབ་ནི་བཞག་དགོས་རེད་ལབ་དགོས་རེད་ཡ། ཨ་ནི་ད་དཔེར་ན་དེ་ལ་ད་ག་རེ། དཔེ་འདྲ་བོ་ག་བཞག་དགོས་ལབ་ན། དཔེར་ན། ཟླ་བ་གཅིག་ལ་ཟླ་བ་གཅིག་སྣང་བ་དེ་ཚད་མ་རེད་ལབ་དགོས་རེད་ཡ། ཨ་ནི་ཟླ་བ་གཅིག་ལ་ཟླ་བ་གཉིས་སུ་སྣང་བ་དེ། ཨ་ནི་འདི་ཚད་མིན་གྱི་བློ་རེད་ལབ་དགོས་རེད་ཡ། ཨ་ནི་འདི་ནང་བཞིན་གྱི་དཔེ་གཞན་པ་ཅིག་ག་རེ་ལབ་ན། ཐག་པ་ལ། ཨ་ནི་ཐག་པ་ལ་སྣང་བ་དེ་ཚད་མ་རེད་ལབ་དགོས་རེད་ཡ། ཨ་ནི་ཐག་པ་ལ་སྦྲུལ་དུ་སྣང་བ་དེ་ཨ་ནི་ཚད་མིན་གྱི་བློ་ཅིག་ཆགས་བསྡད་ཡོད་རེད། ཨ་ནི་བྱས་ཙང་འདི་དེ་ག་རེ་ལབ་ན། ད་འདི་ཚད་མིན་གྱི་བློ་རེད། ག་རེ་བྱས་ལབ་ན། འདི་མི་བསླུ་བའི་ཤེས་པ་ཅིག་རེད་ལབ་དགོས་རེད་ཡ། ཚད་མ་ཡིན་ན་ཨ་ནི་བསླུ་བ་མེད་པའི་ཤེས་པ་ཅིག་དགོས་རེད། ཨ་ནི་འདི་ལ་ཚད་མ་རེད་ལབ་ནས་ལབ་དགོས་རེད་ཡ། ཨ་ནི་གཉིས་པ་འདི་ག་རེ་ལབ་ན། ཐུབ་པ་བཅོམ་ལྡན་འདས་ཚད་མ་དང་ཨ་ནི་ཚད་མ་འགྱུར་ཚུལ་འདི་སྐོར་ལ་ལབ་དགོས་ཡ། འདི་རྩ་བ་གཉིས་པ་འདི་ག་རེ་ལབ་ན། དེ་ལྡན་བཅོམ་ལྡན་ཚད་མ་ཉིད། མ་སྐྱེས་པ་ནི་བཟློག་དོན་དུ། གྱུར་པ་ཉིད་གསུངས་དེ་ཡི་ཕྱིར། སྒྲུབ་བྱེད་ལ་ལྟོས་ཚད་ཡིན་རིགས། འདི་ག་ལབ་ལབ་ན། དེ་ལྡན་བཅོམ་ལྡན་ཚད་མ་ཉིད་ལབ་ན། ཨ་ནི། ད་ཚད་མ་བསླུ་མེད་ཅན་བཞག་པ་དེ། ད་འདི་ཕྱི་རོལ་པ་དེ་ཚོས་ཕར་ནང་པ་ལ་དྲི་བ་བཏང་དུས་ཡ། ཁོང་ཚོས་དྲི་བ་ག་བཏང་ལབ་ན། ཚད་མ་བསླུ་མེད་ཅན་བཞག་པ་དེ་བཅོམ་ལྡན་འདས་ལ་ལྡན་གྱི་རེད་ལབ་དགོས་རེད་མིན། ལྡན་གྱི་རེད་ལབ་རེད་བ། ག་ཅི་ཡིན་ལབ་ན། ཨ་ནི་དེ་ལྡན་ལབ་དོ་ད་གང་ལ་ཚད་མ་གྱི་མཚན་ཉིད་དེ་གང་ལ་བཤད་ར། འོ་འདི་དེ་གང་ལ་གསུངས་པ་ནང་བཞིན་གྱི་དེ་ལྡན་ལབ་ན། དེ་དེ་ལྡན་གྱི་རེད་ལབ་རེད། སྟོན་པ་བཅོམ་ལྡན་འདས་ལ་ཚད་མའི་མཚན་ཉིད་དེ་ལྡན་གྱི་རེད་ལབ་ནས་ཁོང་ཚོས་གསུངས་རེད་ཡ། ཨ་ནི། དེ་ལྡན་བཅོམ་ལྡན་ཚད་མ་ཉིད། ཚད་མ་ཉིད་ལབ་དེ་ག་པ་ལ་གོ་དགོས་ལབ་ན། ཚད་མ་རང་རེད་ལབ་ནས་གོ་དགོས་རེད་ཡ། སྟོན་པ་བཅོམ་ལྡན་འདས་དེ་ཚད་མ་རང་རེད་ལབ་ནས། ད་ཁོང་ཚོས་མི་གསུངས་རེད་ཡ། འདི་ལ་བོད་ཀྱི་དབང་དུ་བཏང་ན་ག་རེ་ལབ་ན། ཐུབ་པ་བཅོམ་ལྡན་འདས་དེ་ཚད་མ་གྱུར་པ་ཅིག་རེད་མ་གཏོགས། ཨ་ནི་ཚད་མ་ཡིན་ལབ་ནས་གསུངས་ཡོད་མ་རེད་ལབ་དགོས་རེད་ཡ། འདི་ག་ཅི་ནས་རེད་ལབ་རེད། ད་དྲི་བ་བཏང་དུས་ཡ། འདི་ག་ཅི་ནས་རེད་ལབ་ན། མ་སྐྱེས་པ་ནི་བཟློག་དོན་དུ་ལབ་ན། འདི་ག་རེ་ལབ་ན། ཚད་མ་བཟློག་ན་ཨ་ནི་བཅོམ་ལྡན་འདས་དེ་ཚད་མ་ཡིན་ཁ་ཐུག་གསུངས་མི་འདུག་ལབ་རེད་ཡ། ཨ་ནི་སློབ་དཔོན་ཆོས་གྲགས་ཁྱོད་རང་གིས་ཨ་ནི་ཚད་མ་ཉིད་ལབ་ནས་གསུངས་འདུག་ལབ་རེད། ད་ལྟ་དེ་ཚད་མ་རྣམ་འགྲེལ་དེ་ན་ཡོད། ཨ་ནི་འདི་དེ་ད་འདི་གཉིས་དེ་ག་རེ། ད་འགལ་གྱི་མ་རེད་ལབ་ན་མིན་ནོར་གྱི་མ་རེད་འགྲོ། ཁོང་ཚོས་དྲི་བ་བཏང་དུས། ཨ་ནི་ད་འདི་ནོར་གྱི་མ་རེད་ལབ་ནས་གསུངས་རེད་ཡ། འགལ་གྱི་མ་རེད་ལབ་ནས་གསུངས་རེད། ཨ་ནི་འདི་ག་ཅི་ནས་གསུངས་རེད་ལབ་ན། ཨ་ནི་མ་སྐྱེས་པ་ནི་བཟློག་དོན་དུ་ལབ་ཚིག་འདི་ད་ཚིག་འདི་ག་ལབ་དགོས་ལབ་ན། ཨ་ནི་མ་སྐྱེས་པ་རྟག་པ་རང་བྱུང་གི་ཚད་མ་ཉིད་དེ་ཨ་ནི་མུ་སྟེགས་དབང་ཕྱུག་ཚོ་ཡི་ཚད་མ་ཡང་ཡིན། ཨ་ནི་རྒྱུ་དང་རྐྱེན་ལས་བརྟེན་ནས་མ་སྐྱེས་པ་ཡིན་ལབ་ནས་ལོག་པར་རྟོག་མཁན་ཨ་འདྲ་འདྲ་བོ་རྟོག་པ་འདྲ་བོ་ཅིག་ཡོད་རེད་ལབ་དགོས་རེད་ཡ། ད་དེ་ཟློག་ཡའི་ཆེད་དུ། ད་འདི་དེ་ད་ཕར་སེལ་ཡའི་ཆེད་དུ། ཨ་ནི་འདིའི་དོན་དུ་ཨ་ནི་གྱུར་པ་རེད་ལབ་ནས་གསུངས་བཞག་རྒྱུ་ཅིག་རེད་མ་གཏོགས། ཨ་ནི་ཚད་མ་ཞིག་ཡིན་པའི་ཆ་ནས་ཡིན་གཅིག་མིན་གཅིག་རྒྱུ་དང་རྐྱེན་ལས་བརྟེན་ནས་ཡིན་དགོས་པ་ཅིག་རེད་མ་གཏོགས། དེ་ཡི་ཕྱིར་ལབ་ན། དེ་ཡི་ཕྱིར་ལབ་ན་ག་ལབ་ལབ་ན། རྒྱུ་མཚན་དེའི་རྐྱེན་གྱིས་ཨ་ནི་རང་ཉིད་ཚད་མ་ཨ་ནི་དེ་སྒྲུབ་བྱེད་ལ་ལྟོས། སྒྲུབ་བྱེད་ལ་ལྟོས་ཚད་ཡིན་རིགས་ལབ་ན། སྒྲུབ་བྱེད་དེ་ག་བཞག་དགོས་ལབ་ན། བརྩེ་བ་སྙིང་རྗེ་ཆེན་པོ་དང་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་སོགས་པ་དེ་ དེ་ལ་ལྟོས་ནས་ཨ་ནི་རང་ཉིད་ཚད་མ་ཡིན་པར་རིག་པ་རེད་མ་གཏོགས། བརྩེ་བ་སྙིང་རྗེ་ཆེན་པོ་དང་ཨ་ནི་རང་ནི་ག་རེ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ལ་སོགས་པ་ལ་མ་ལྟོས་ན་ཨ་ནི་འདི་རིག་གི་མ་རེད་ལབ་ནས་གསུངས་རེད་ཡ། ཨ་ནི་ད་གསུམ་པ་དེ་རྩ་བ་གསུམ་པ་དེ་ག་རེ་ལབ་ན། རྟག་པ་རང་བྱུང་གི་ཚད་མ་དགག་པ་དེ་རེད་ཡ། འདི་ན་རྩ་བ་ག་རེ་ལབ་ན། ཚད་མ་རྟག་པ་ཉིད་ཡོད་མིན། ཨ་ནི་དངོས་ཡོད་རྟོག་པ་ཚད་ཕྱིར་དང་། ཤེས་བྱ་མི་རྟག་པ་ཉིད་ཀྱིས་དེ་ནི་མི་བརྟན་ཉིད་ཕྱིར་རོ། འདི་ག་རེ་སྟོན་གོ་རེད་ལབ་ན། ད་རྟག་པ་རང་བྱུང་གི་ཚད་མ་དེ་དགག་གོ་རེད་ཡ། འདི་ག་དང་པོ་དེ་ཚད་མ་རྟག་པ་ཉིད་ཡོད་མིན་འདི་ག་ལབ་ལབ་ན། ཚད་མ་ཡིན་པ་ལ་རྟག་པ་ཞིག་ཡོད་མ་རེད་ལབ་གོ། ད་འདི་ག་ཅི་ནི་རེད་ལབ་ན། ཚད་མ་ཡིན་ན་ཡིན་གཅིག་མིན་གཅིག་ཕྱི་རོལ་གྱི་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཞིག་དགོས་རེད་ལབ་གོ་རེད་ཡ། ཨ་ནི་འདི་རྟག་པ་ཡིན་སྲིད་ཀྱི་མ་རེད་ལབ་གོ་རེད་ཡ། ཨ་ནི་དཔེར་ན་འདི་ལ་དཔེ་འདྲ་བོ་ག་བཤད་རེད་ལབ་ན། བུམ་འཛིན་མིག་ཤེས་མི་རྟག་པ་ཡིན། བུམ་འཛིན་མིག་ཤེས་དེ་ད་མི་རྟག་པ་ཡིན་ལབ་ནས་ལབ་གོ་ར། འདི་ག་ཅི་ནི་རེད་ལབ་ན། བུམ་འཛིན་མིག་ཤེས་ཀྱི་ཡུལ་ལ་བརྟེན་ནས་འདི་མི་རྟག་པ་ཆགས་གོ་ར། དེ་ནང་བཞིན་གྱི་ད་ཡུལ་མི་རྟག་པ་དེ་ལ་བརྟེན་ནས་ཨ་ནི་ཡུལ་ཅན་ཡང་མི་རྟག་པ་སོང་ཙང་ཨ་ནི་འདི་མི་རྟག་པ་རེད་ལབ་ནས་གསུངས་བཞག་རྒྱུ་རེད་ལབ་རེད་ཡ། ཨ་ནི་ད་ཨ་ནི་རྩ་བ་གཞན་པ་དེ་ཤེས་བྱ་མི་རྟག་པ་ཉིད་ཀྱིས་དེ་ནི་མི་བརྟན་ཉིད་ཕྱིར་རོ་ལབ་ན། ད་ནམ་རྒྱུན་ནས་ང་ཚོ་གཞན་པ་ཆོས་ལུགས་གཞན་པ་འགྲོ་ན་ཤེས་བྱ་འདི་རྟག་པ་ཡིན་ལབ་ནས་ང་ཚོ་ལབ་གོ་ར་མ་གཞི་ནས། ཨ་ནི་རྒྱ་གཞུང་འདི་ན་ཤེས་བྱ་མི་རྟག་པ་ལབ་ནས་བཞག་ཡོད་ར། འདི་ག་ཅི་ནི་རེད་ལབ་ན། ཡུལ་ཤེས་བྱ་དེ་མི་རྟག་པ་ཡིན་པའི་རྐྱེན་གྱིས། ཨ་ནི་ཤེས་བྱ་མི་རྟག་པ་ཡིན་ལབ་ནས་གསུངས་རེད་ཡ། ཨ་ནི་འདི་རང་ཡིན་གཏམ་བཤད་འདི། ལགས་སོ། བཀའ་དྲིན་ཆེ། ཡག་པོ་བྱས།